ཝེ། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་བྱ་བྱིའུ་དང་མེ་ཏོག་ཕྱེ་མ་ལེབ། དེ་བཞིན་སྤང་ལྗོངས་དང་རྒྱུག་ཆུ་ལ་དགའ་པོ་ཡོད་པས། དེ་རིང་ང་ཚོས་རྩོམ་པ་པོ་ལ་ཝ་ནི་ཡ་ཀར་ཐེ་ཡི་དེབ་ཆུང་ཚེ་སྲོག་གི་ཆུ་མིག་ཞེས་པ་ཚེ་རིང་དཔལ་འཛོམས་ལགས་ཀྱིས་བོད་བསྒྱུར་ཞུས་པ་དེ་མཉམ་དུ་ཀློག་རྒྱུ་ཡིན་ད། འདི་ནི་སྤུན་ཤི་ལོ་ནགས་ཚལ་དང་། ནགས་ཚལ་དེ་ཉམས་གསོ་བྱེད་མཁན་ལོ་ཡི་ཡ་ཡི་མི་ཚེའི་གཏམ་རྒྱུད་ཅིག་ཡིན། ནགས་ཚལ་འདི་ནི་མ་ནི་པུར་མངའ་སྡེའི་དབུས་སུ་ཆགས་ཡོད་པའི་བྱ་བྱིའུ་དང་སྲོག་ཆགས་རྣམས་ཀྱི་སྡོད་གནས་ཤིག་ཡིན། ལོ་ཡི་ཡ་ཆུང་དུས་ནས་ཕྱི་ལ་འགྲོ་རྒྱུར་དགའ་ཞིང་། གྲོགས་པོ་ཚོ་དང་མཉམ་དུ་ཨིམ་ཕཱལ་གྲོང་ཁྱེར་ཉེ་འགྲམ་གྱི་ནགས་ཚལ་དུ་ལྗོངས་རྒྱུར་འགྲོ་མྱོང་ཡོད། ཁོ་ནགས་ཚལ་ནང་ཉུལ་བ་དང་། རྒྱུག་ཆུའི་ནང་རྩེད་མོ་རྩེ་བ། ད་དུང་དེར་གནས་པའི་བྱ་བྱིའུ་དང་སྲོག་ཆགས་རྣམས་མཐོང་སྐབས་དགའ་སྣང་ཆེན་པོ་སྐྱེ་ཡི་ཡོད། ཤིང་སྡོང་རིང་པོ་མང་པོ་དང་། དེ་དག་གི་ལོ་མའི་ཤག་སྒྲ། བྱ་བྱིའུ་ཡི་གསུང་སྐད་སྙན་མོ་བཅས་ཀྱིས་ཁོའི་སེམས་ལ་བདེ་སྐྱིད་ཀྱི་ཚོར་སྣང་ཞིག་སྦྱིན། ཡུན་རིང་མ་འགོར་བར་ཁོ་མ་ནི་པུར་ནས་ཁ་བྲལ་ཏེ་སློབ་སྦྱོང་བྱེད་པར་ཕྱིན། ལོ་ཤས་རྗེས་ཕྱིར་ཨིམ་ཕཱལ་གྲོང་ཁྱེར་དུ་ལས་ཀ་བྱེད་པར་ལོག་སླེབས། འོན་ཀྱང་ཨིམ་ཕཱལ་གྲོང་ཁྱེར་ནི་སྔར་ལྟར་མིན་པར་འུར་འུར་ཟིང་ཟིང་དང་བྲེལ་བྲེལ་འཚུབ་འཚུབ་ཏུ་གྱུར་ཡོད་པས། ཁོས་ལས་ཀ་ནས་དགོངས་པ་ཞུས་ཏེ་ཆུང་བྱིས་པའི་སྐབས་སུ་ཉུལ་མྱོང་བའི་ནགས་ཚལ་དེ་འཚོལ་བར་ཕྱིན། ད་ཆ་ནགས་ཚལ་དེ་ག་རེ་བྱས་པ་ཡིན་ནམ། ཁོས་གྲིབ་བསིལ་འོག་ཏུ་འཆམ་འཆམ་འགྲོ་རྒྱུར་དགའ་པོ་བྱེད་སའི་ཤིང་སྡོང་རྣམས་མཐོང་རྒྱུ་མེད་ལ། རོལ་དབྱངས་ལྟར་སྙན་འཇེབས་ལྡན་པའི་བྱ་བྱིའུ་ཡི་གསུང་སྐད་རྣམས་ཀྱང་ཐོས་རྒྱུ་མེད། ད་དུང་ནགས་ཚལ་འདིར་ཁྱིམ་གཞིར་བཟུང་བའི་སྲོག་ཆགས་རྣམས་ཀྱང་མཐོང་སར་མེད། མ་ནི་པུར་ཁུལ་གྱི་ཤིང་སྡོང་རྣམས་ཤིང་ཆ་དང་འགྲོ་ལམ། ཁང་པ། ཞིང་ཁ་སོགས་བཟོ་ཆེད་བཅད་ཟིན། རྒྱུག་ཆུ་དང་ཆུ་ཕྲན་སྟེང་ཆུ་རགས་བརྒྱབ་པ་མ་ཟད། གད་སྙིགས་ཀྱིས་ཡོངས་སུ་ཁེངས། རྒྱུན་དུ་ནགས་ཚལ་ལ་ཆེད་མངགས་མེ་སྤར་ཏེ། ཤིང་སྡོང་རྣམས་མེར་སྲེག་བཏང་བ་དང་། རི་སྐྱེས་སྲོག་ཆགས་ཀྱི་ཚེ་སྲོག་མང་པོ་འཕྲོག། ལོ་ཡི་ཡ་བློ་ཕམ་བྱུང་བ་རེད། འོན་ཀྱང་མི་གཅིག་གིས་འཇིག་བཞིན་པའི་ནགས་ཚལ་རྣམས་སྲུང་སྐྱོབ་ཇི་ལྟར་བྱེད་ཐུབ་བམ། ཁོས་བསམ་བློ་ཞིབ་ཚགས་བཏང་ནས་ནགས་ཚལ་དང་དེ་ཉིད་སྲུང་སྐྱོབ་བྱེད་ཐབས་ཤེས་ཆེད་སྣོད་བཅུད་རིག་པའི་སྐོར་སློབ་སྦྱོང་བྱེད་འགོ་བརྩམས། དེ་ནས་ཁོས་བསྐྱར་གསོ་བྱེད་འོས་པའི་ནགས་ཚལ་ཞིག་འཚོལ་འགོ་བཙུགས། ལས་ཀ་དེ་ལས་སླ་པོ་ཞིག་གཏན་ནས་མིན། ནགས་ཚལ་ཁ་ཤས་ས་ཐག་རིང་བ་དང་། འགའ་ཞིག་གྲོང་ཁྱེར་དང་གྲོང་རྡལ་གྱིས་བསྐོར་བ། ཁ་ཤས་ཉེན་ཁ་ཧ་ཅང་ཆེ་བས་བསྐྱར་གསོ་བྱེད་ཆོག་ཆོག་ག་ལ་ཡོད། ཁོས་ལོ་གཉིས་འཚོལ་ཞིབ་བྱས་རྗེས་སྤུན་ཤི་ལོག་ཞེས་པའི་ནགས་ཚལ་དེ་རྙེད། མི་སྡེ་ཚོ་པའི་སྐད་དུ་སྤུན་ཤི་ཞེས་པ་ནི་ཚེ་སྲོག་གི་དོན་དང་། ལོག་ཞེས་པ་ནི་ཆུ་མིག་ལ་གོ་བ་ཡིན། ཨིམ་ཕཱལ་གྲོང་ཁྱེར་གྱི་མཐའ་མཚམས་སུ་ཆགས་པའི་སྤུན་ཤི་ལོག་ནགས་ཚལ་ནི། གནའ་དུས་ནས་མི་སྡེ་ཚོ་པས་རྩ་ཆེར་འཛིན་པའི་ཆུ་མིག་གི་མཐའ་འཁོར་དུ་ཆགས་ཡོད། ཁོ་ཚོས་ཆུ་མིག་དེར་ཚེ་སྲོག་གི་ཆུ་མིག་ཅེས་འབོད་ཅིང་། མི་རྣམས་ཀྱིས་ཕྱག་མཆོད་འབུལ་བྱེད་ཆེད་དང་སྨན་བཅོས་ཀྱི་ཕན་ནུས་ལྡན་པར་བརྟེན་ཆུ་མིག་དེ་ལས་ཆུ་ལེན་གྱི་ཡོད། འོན་ཀྱང་དུས་ཀྱི་འགྱུར་འགྲོས་དང་བསྟུན་ཆ་ཚང་འགྱུར་བ་ཕྱིན། ཁོ་སྤུན་ཤི་ལོག་ལ་སླེབས་སྐབས་ཆུ་མིག་དེ་འདམ་སྙིགས་ཀྱིས་ཁེངས་ནས་ལུས་ཡོད་པ་མཐོང་། དེ་སྔ་ནགས་ཚལ་སྟུག་པོ་ཡོད་པའི་ས་ཆ་དེ་ཨ་ནེ་འབྲས་བུའི་ཞིང་ཁར་གྱུར་ནས་ད་ཆ་བེད་མེད་དུ་ལྷག་ཡོད། ད་ལྟ་དེ་རུ་རྡོ་ཕ་བོང་མང་པོ་ཡོད་པ་དང་། ས་ཁྱོན་ཕལ་ཆེ་བ་ས་རྒོད་དུ་གྱུར་ཅིང་རྩྭ་ཡན་མང་པོ་སྐྱེས་ཡོད། ཆར་དུས་འགོ་བཙུགས་མ་ཐག་ཁོས་རང་གི་གྲོགས་པོ་ཁ་ཤས་དང་མཉམ་དུ་བེ་ཤིང་དང་། ཨ་ག་རུ་ནག་པོ། ཨ་ག་རུ་སྐྱ་བོ་སོགས་ཤིང་སྡོང་མཁྲེགས་པོ་ཅན་གྱི་སོན་མྱུག་ཁ་ཤས་བཙུགས། འོན་ཀྱང་ཕྱི་ཉིན་ཁོ་སོན་མྱུག་དེ་ཚོར་ལྟ་བར་འགྲོ་སྐབས་སྒ་ཕྱུགས་ཀྱིས་སོན་མྱུག་ཆ་ཚང་བཟས་ཏེ་རྐང་གཅིག་ཀྱང་མཐོང་སར་མེད། ཁོ་ཚོས་བསྐྱར་དུ་སོན་མྱུག་ཁ་ཤས་བཏབ་པ་དང་། ཐེངས་འདིར་མྱུ་གུ་དེ་ཚོར་སྲུང་སྐྱོབ་ཆེད་ར་བ་ཆུང་ཆུང་རེ་བསྐོར། ཕྱི་ཉིན་སླར་ཡང་ལྟ་བར་ཡོང་སྐབས་སོན་མྱུག་རྣམས་བཟས་ཡོད་པ་མཐོང་། ལོ་ཡི་ཡ་ཡིས་དཀའ་ངལ་དེ་སེལ་བར་ཐབས་ལམ་གཅིག་ལས་མེད། ང་སྤུན་ཤི་ལོག་ལ་སྡོད་དགོས་ཀྱི་འདུག་ང་རང་ངོས་ནས་ནགས་ཚལ་འདི་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་བཤད། ཁོའི་གཅེན་པོས་ ཁྱེད་རང་ནང་ལ་བསྡད་ནས་ངའི་སྨན་སྤྲོད་ཁང་ལ་རོགས་པ་བྱེད་རོགས་ཞེས་རེ་སྐུལ་ཞུས། གཅེན་མོས་ཀྱང་། ཁྱེད་རང་ནང་ལ་སྡོད། ད་ལྟ་མཐོ་སློབ་ཆ་ཚང་འགྲིམས་མེད་པ། ཞེས་བཤད། ཁོའི་གྲོགས་པོ་ཚོས་ཀྱང་། ཁྱེད་ཀྱིས་འབུ་སྲིན་དང་ཙི་ཙི། དུག་སྦྲུལ་དེ་ཚོར་གདོང་ལེན་ཇི་ལྟར་བྱེད་ཀྱི་ཡིན་ནམ། ཞེས་དྲིས། དེའི་ཚེ། ཁོའི་ཨ་མས་འཛུམ་མདངས་སྟོན་ཞིང་། སྤུན་ཤི་ལོག་ལ་ཁྱེད་རང་དགོས་ངེས་རེད། ཁྱེད་རང་སོང་། ཞེས་ཁོ་ལ་དགོས་པའི་སེམས་ཤུགས་དེ་གནང་། དེ་ལྟར་ཁོ་སྤུན་ཤི་ལོག་ལ་གནས་སྤོས། ཁོས་སྨྱུག་མའི་སྡོང་པོ་དང་། ལྕུག་ཕྲན། ཤིང་ལེབ་སོགས་བེད་སྤྱོད་བྱས་ཏེ། ཆུ་ཕྲན་གྱི་ཉེ་འགྲམ་དུ་རྩྭ་ཁང་ཆུང་ཆུང་ཞིག་བརྒྱབ། ཁང་ཆུང་དེ་ནི་གཉིད་ཉལ་ས་དང་ཆར་རླུང་འགོག་ཐུབ་ཙམ་ཞིག་ཡོད། དེ་ནས་ཁོས་ཉིན་རེའི་བྱེད་སྒོ་རྣམས་རྒྱུན་ལྡན་བཞིན་དུ་གྱུར། ཁོ་ཉིན་ལྟར་ཉི་མ་མ་ཤར་གོང་ཡར་ལངས་ཏེ། ཁ་ལག་སྟབས་བདེ་རེ་བཟོས་པ་དང་། དེ་ནས་སོལ་སྨྱུག་ར་བ་ཆུང་ཆུང་དེ་ཚོ་ལས་རྩྭ་ཡན་རྣམས་གཙང་བཟོ་བྱེད་ཀྱི་ཡོད། ཁོས་ལོ་མ་རྣམས་བསྡུས་ནས་ས་རྒོད་སྟེང་སྔོ་ལུད་བཟོས་པ་དང་། ཤིང་སོན་བཏབ་སྟེ་དེ་དག་གཉོར་སྐྱོང་བྱས། མཚན་མོ་རྟག་པར་ནམ་མཁའི་སྐར་ཚོགས་ལ་བལྟས་ཤིང་ནགས་ཚལ་དུ་གྲགས་པའི་སྒྲ་ཆུང་ངུ་རྣམས་ལའང་དོགས་ཟོན་བྱས་ཏེ་ཉལ། ཁོའི་གྲོགས་པོ་ཚོས་དུས་ཚོད་ཁོམ་སྐབས་ཁོ་ལ་རོགས་པ་བྱེད་དུ་ཡོང་བ་དང་། ཁོ་ནང་ལ་འགྲོ་སྐབས་ཆུ་ཚོད་ཁ་ཤས་རིང་ཁོའི་ཚབ་སོགས་བྱས། ཉིན་ནས་བདུན་ཕྲག་དང་བདུན་ཕྲག་ནས་ཟླ་བ། ཟླ་བ་ནས་ནམ་དུས་རིམ་བཞིན་འདས། ཁོས་བཏབ་པའི་སོལ་སྨྱུག་རྣམས་ད་ཆ་རིང་པོ་དང་མཁྲེགས་པོ་ཆགས་ཡོད་པ་དང་། དེ་དག་ལས་ལོ་མ་གསར་པ་མང་པོ་འབུས་ཤིང་། རྩ་བ་རྣམས་ས་འོག་ཏུ་བརྟན་པོར་ཚུད། སོལ་སྨྱུག་གི་ལྡུམ་ར་ཡང་མང་དུ་ཕྱིན་པ་དང་། དེ་དག་ནང་གྲོད་པ་དང་བསེ་ཡབ། ད་ཏི་རིག་ནིམ་པ་སོགས་ཤིང་སྡོང་འདྲ་མིན་འདེབས་འཛུགས་བྱས། ཁ་ཁུ་སིམ་པའི་སྤུན་ཤི་ལོག་ནགས་ཚལ་དུ་ཁོ་ཁེར་རྐྱང་དུ་སྡོད་པའི་ཚེ། མཐའ་འཁོར་གྱི་སྐྱེ་དངོས་རྣམས་བློ་ཐག་ཉེ་པོར་གྱུར། ཁོ་ལ་ཆམ་པ་དང་ཚ་བ། རྨས་སྐྱོན། དེ་བཞིན་ཉིན་གང་ལས་ཀ་བྱས་ཏེ་ཐང་ཆད་པ་སོགས་དཀའ་སྡུག་མང་པོ་འཕྲད། ཐེངས་ཤིག་ནགས་ཚལ་ལ་མེ་ཤོར་ནས་རང་གི་རྩྭ་ཁང་ཡང་འཚིག་གྲབས་བྱས། ཁོས་ཁེར་རྐྱང་དང་ཡི་མུག་ཁོང་ཁྲོ། དོགས་པ། རེ་སྲེད་བཅས་སྐྱོ་སྣང་ལྡན་པའི་འཚོ་བ་དེ་དག་ལ་གདོང་ལེན་བྱས། ལྷག་པར་དུ་ཁོས་དཀའ་ཚེགས་ཆེ་བའི་དུས་ཡུན་རིང་དཀའ་ལས་བརྒྱབ་པ་རྣམས་དོན་འབྲས་སོན་ཡོང་ངམ་སྙམ། ཁོས་གྲོང་གསེབ་པ་ཚོ་ལ་ཤིང་སྡོང་གི་ཡལ་ག་མ་གཅོད་རོགས་ཞེས་རེ་སྐུལ་ཞུ་སྐབས། ཁོ་ཚོས་ཁོང་ཁྲོའི་ངང་། ཁྱེད་རང་ནང་ལ་ལོག་རྒྱུགས། ཞེས་ངོ་ལོག་བརྒྱབ། ཁོ་སྤུན་ཤི་ལོག་ལ་བསྡད་པར་ཉེན་རྟོག་པས་དོགས་པ་སྐྱེས་ནས་ཁོ་ལ་ལོག་རྒྱུགས་ཞེས་ལབ་སྟེ་མི་འདོད་པའི་རྣམ་འགྱུར་ཡང་བསྟན། ཐེངས་དེར་ཡང་བསྐྱར་ཁོང་གི་ཨ་མས་འཛུམ་མདངས་སྟོན་ཞིང་། ཨུ། སེམས་ཤུགས་མ་ཆག་རང་གི་སེམས་ནང་གང་ཡོད་པ་དེ་བྱོས། གང་འགྲིག་པ་དེ་བྱོས། ཞེས་ལབ་སྟེ་རྒྱབ་སྐྱོར་གནང་། དེ་ནས་ཁོས་སྒོམ་སྦྱངས་པ་དང་། སེམས་བག་ཕེབས་པོར་གནས་སྟངས་ཀྱང་སྦྱངས། དེ་ལྟར་རིམ་བཞིན་སེམས་ནང་དོགས་པ་དང་ཁོང་ཁྲོ་རྣམས་ཇེ་ཆུང་དུ་ཕྱིན་པ་ཚོར། ཁོ་ལ་ད་དུང་སེང་ཕྲུག་ཟེར་བའི་ཁྱི་ཕྲུག་ཅིག་རོགས་པར་རྙེད། ལྷིང་འཇགས་ཀྱི་སྤུན་ཤི་ལོག་ནགས་ཚལ་དུ་ཁེར་རྐྱང་དུ་གནས་པའི་ཚེ། ཁོས་བསྐྱར་དུ་ཞི་བདེའི་སྣང་བ་ཞིག་ཚོར། ཡུན་རིང་མ་འགོར་བར། མ་ནི་པུར་མངའ་སྡེའི་གཡས་གཡོན་ནས་མི་རྣམས་སྤུན་ཤི་ལོག་ལ་ལྟ་བར་སླེབས། འགའ་ཞིག་དེར་ཁོའི་རོགས་པར་བསྡད་དེ་ཤིང་སྣ་འདེབས་པ་དང་། ཆུ་འདྲེན་པ། རྩྭ་ཡན་བཀོག་པ་སོགས་བྱས། ཁོ་ཚོས་ནགས་ཚལ་དུ་མེ་ཤོར་སྐབས་མེ་གསོད་པ་དང་། ཤིང་སོན་གསར་པ་འདེབས་འཛུགས་བྱས་ཏེ་མཉམ་རུབ་ཀྱིས་སྤུན་ཤི་ལོག་ནགས་ཚལ་དེ་སླར་ཡང་གསོན་ཉམས་ལྡན་པར་བཟོས། ཁོས་ཆེས་ཐོག་མར་ཤིང་སྡོང་བཏབ་སྟེ་ལོ་20་འདས་རྗེས། ད་ཆ་རྒྱ་ཁྱོན་ཨེ་ཀར་300་ལྷག་གི་ནགས་ཚལ་ཞིག་ཏུ་གྱུར་ཡོད། ནགས་ཚལ་དེ་ནི་རྩི་ཤིང་བརྒྱ་ཕྲག་ཁ་ཤས་དང་། སྣ་མའི་མེ་ཏོག་རིགས་70་ལྷག་གི་སྐྱེད་ཚལ་ཆགས་ཡོད། གཙང་ཞིང་འོད་འཚེར་བའི་ཆུ་མིག་དེ་རི་བོའི་ཐུར་དུ་འབབ་ཅིང་། དེའི་ངོགས་སུ་སྦལ་པ་དང་འབུ་བླ་མ་མ་ཎི་སོགས་འཚོ་གནས་བྱེད། ཉིན་མོ་ནགས་ཚལ་དུ་སྐྱ་ཀ་དང་ཀ་ལ་པིང་ཀའི་གསུང་སྙན་སྒྲོག་པ་དང་། མཚན་མོར་འུག་པས་འུག་སྒྲ་སྒྲོག་པའི་བྲག་ཆ་འཁོར་ཡོང་། ནགས་ཚལ་དེ་ནི་གཟེ་མོང་དང་གཟིག་ཕྱེ་མ་ལེབ། སྣ་ཚོགས་པའི་ཁྱིམ་གཞི་ཡིན་པ་མ་ཟད། ཉེ་འགྲམ་གྱི་གྲོང་གསེབ་ནས་གློད་པའི་སྦྲུལ་གྱི་ཚང་ཡང་ཡིན། ད་ཆ་ལོ་ཡི་ཡ་ནང་མི་དང་མཉམ་དུ་སྤུན་ཤི་ལོག་གི་ཕྱི་རུ་ཆགས་པའི་ཕ་ཡིང་ཞེས་པའི་གྲོང་གསེབ་ཏུ་སྡོད་ཀྱི་ཡོད། དང་བླངས་པ་ཚོས་རེས་མོས་བྱས་ཏེ་ནགས་ཚལ་ལྟ་རྟོག་བྱེད་པ་དང་། ཤིང་སྡོང་བཏབ་པ། རྩྭ་ཡན་བཀོག་པ། ཆུ་མིག་གི་སྙིགས་དམ་གཙང་བཟོ་སོགས་བྱེད་ཀྱི་ཡོད། ཁོས་ལོ་རེའི་ཕྱི་ཟླ་11པར་དང་བླངས་པ་ཚོ་དང་མཉམ་དུ་ནགས་ཚལ་ནང་མེ་སྐྱོན་སྔོན་འགོག་ཆེད་ས་ཁྱོན་གང་ཙམ་ཞིག་གཙང་བཟོ་བྱེད་ཀྱི་ཡོད། མི་གཅིག་གིས་ཤིང་སོན་ཁ་ཤས་འདེབས་འཛུགས་བྱས་ཏེ་ད་ཆ་ནགས་ཚལ་དུ་གྱུར་པ་དང་། དེ་ཡང་ལས་འགུལ་ཞིག་དང་ནགས་ཚལ་སྲུང་སྐྱོབ་ཀྱི་ཚོགས་པ་ཞིག་ཏུའང་གྱུར། པུན་ཤི་ལོ་ཡི་གཏམ་རྒྱུད་འདི་ནགས་ཚལ་གསར་པ་བརྒྱ་ཕྲག་མང་པོ་འདེབས་འཛུགས་ཀྱི་ས་བོན་ལྟ་བུར་གྱུར་ཏེ། མི་རྣམས་རང་བྱུང་ཁམས་དང་ཕན་ཚུན་འབྲེལ་བ་ཡོང་བར་མཉམ་རུབ་བྱ་རྒྱུར་ཕན་ངེས་ཡིན། པུན་ཤི་ལོ་སྟེ། ཚེ་སྲོག་གི་ཆུ་མིག་དངོས་ཡིན། གྲོགས་པོ་ཚོ། ཁྱེད་ཚོས་ལོ་ཡི་ཡ་ཡི་མི་ཚེའི་གཏམ་རྒྱུད་འདི་བཀླགས་ནས། ཁོང་ནང་བཞིན་ཁྱེད་རང་གི་ངོས་ནས་རང་བྱུང་ཁམས་ལ་ལེགས་སྐྱེས་ག་འདྲ་ཞིག་ཕུལ་ཐུབ་བམ།